དེ་ནི་ཨ་རིའི་སྲིད་འཛིན་ཟུར་པ་ཇོ་བྷའི་ཌེན་ལ་ཨ་ནི་ད་ལྟའི་པྲོ་སི་ཊེཊ་ཀེན་སར། ད་ག་འདྲ་བུ་ཡི་ནད་པ་འགྲོ་འདུག་ད་བུ་མོ་ཡིན་ན་མང་ང་དེ་བྷི་རེ་སི་ཊི་ཀེན་སར་ལབ་ནས་ནུ་མ་ལ་ཀེན་སར་ནད་དེ་མང་པོ་ཡོད་བསྡད་པ་རེད། ད་བུ་ལ་ཡིན་ན་པྲོ་སི་ཊེཊ་ཀེན་སར་དེ་མང་པོ་བྱུང་གི་ཡོད་པ་རེད། བྱས་ཙང་གི་ཁོ་རང་ལ་དུ་པྲོ་སི་ཊེཊ་ཀེན་སར་ན་ཡོད་པ་དང་། ད་ལྟའི་ཆ་ནས་ཇོ་བྷའི་ཌེན་དགུང་ལོ་82ལ་སླེབས་པའི་ཐོག་ནས་ད་ཁ་སང་རེས་གཟའ་པ་སངས་ཡ་དེ་འདྲའི་གི་ནད་རྟགས་བཟོ་འདྲ་ཐོན་བྱས་ཨ་ནི་བརྟག་དཔྱད་བྱས་ཡོང་དུས་ཁོ་རང་ལ་དེའི་ནད་དེ་ཕོག་ཡོད་པ། དེ་ཕོག་པ་མ་ཟད་ཨ་ནི་ད་ལྟའི་ཁོ་རང་གི་ད་ནད་ཡམས་དེ་ཁྱབ་ཆེན་པོ་འགྲོ་བཞིན་ཡོད་བསྡད་པ། ད་པྲོ་སི་ཊེཊ་ནས་རུས་ཁོག་ལ་ཕར་ཁྱབ་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་བྱས་ཙང་གི་ཨ་རིའི་སྲིད་འཛིན་ལས་ཐོག་སྲིད་འཛིན་ཌོ་ནལ་ཊྲམ་དང་ཨ་ནི་ཨ་རི་གི་བུད་མེད་དང་པོ་སྲིད་འཛིན་ཊྲམ་གྱི་བཟའ་ཟླ་མི་ལ་ནི་ཡ་གཉིས་ཀྱིས་སྲིད་འཛིན་ཊྲམ་གྱི་Truth Social དྲ་རྒྱའི་ནང་བཀོད་བྱས་ཨ་ནི་ཁོ་རང་གཉིས་ཀ་གི་འདི་སྒང་ལ་ཐུགས་འཚབ་དང་སེམས་ཁྲལ་བྱེད་ཀྱི་ཡོད། ཨ་ནི་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱི་ད་ད་ལྟའི་ནད་ཡམས་དེ་མགྱོགས་པོ་དྲག་སྐྱེད་ཡོང་བ་དང་། ཨ་ནི་ཁོ་རང་གི་བཟའ་ཟླ་ཇིལ་བྷའི་ཌེན་དང་གཉིས་ཀ་ལ་ང་ཚོས་ཀྱི་སྨོན་ལམ་རྒྱག་གི་ཡོད་ཟེར་ན་དེ་འདྲ་གི་དྲ་རྒྱ་ཞིག་བཀོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རི་གི་སྲིད་འཛིན་གཞོན་པ་ཟུར་པ་ཀ་མ་ལ་ཧེ་རིས་ད་མོ་རང་ཡིན་ན་ད་ལྟའི་སྲིད་འཛིན་བྷའི་ཌེན་མཉམ་དུ་ཕྱག་ལས་གནང་བ་རེད་པ། བྱས་ཙང་གི་མོ་རང་གིས་ད་ད་ལྟ་སྲིད་འཛིན་བྷའི་ཌེན་ཨ་ནི་མི་འཇོན་ཐང་ཆེ། ཨ་ནི་མི་དཔེ་མི་སྲིད་ཀྱི་ད་གདེང་ཚོད་ཆེན་པོ་འདི་འདྲ་གི་ཅིག་ཁ་ལོ་གདོང་ལེན་བྱེད་ཐུབ་མཁན་དེ་འདྲ་རེད་ཟེར། བྱས་ཙང་གི་ད་ལྟའི་ནད་ཡམས་འདི་གདོང་ལེན་བྱས་པའི་ཐོག་ནས་ཨ་ནི་དྲག་ཡག་གི་ད་སྨོན་ལམ་ཡོད་ཟེར་དེ་འདྲ་གི་འཚམས་འདྲི་ཞུས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་རྒྱ་གར་སྲིད་བློན་ཤྲི་ནཱ་རེན་དྲ་མོ་དི་ནས་ཨ་ནི་གནས་ཚུལ་དེ་གོ་མ་ཐག་ཏུ་ཨ་རིའི་སྲིད་འཛིན་གྱི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་གནས་ཚུལ་བྱུང་བ་དེ། ད་རྒྱ་གར་གྱི་ངོས་ནས་ཐུགས་འཚབ་ཡོད་པ་དང་། ཨ་ནི་དྲག་སྐྱེད་མགྱོགས་པོ་ཡོང་བའི་སྨོན་ལམ་ཞུས་པ་དང་། ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་དང་ཁོང་གི་བཟའ་ཟླ་ཇིལ་བྷའི་ཌེན་གཉིས་ཀ་ལ་ཨ་ནི་དུ་ད་སེམས་འཚབ་ཞུས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཐུགས་གསོ་ཞུས་པ་ལ་འོར་བའི་ད་གང་དག་དེ་འདྲ་ཞིག་ད་པྲོ་སི་ཊེཊ་ཀེན་སར་ལབ་ན་ཨ་ནི་ད་ལྟའི་ད་སྐྱེས་པ་ཕོ་ལ་ན་གི་ཡོད་པ། ད་དེའི་གཙོ་བོ་ང་ཚོའི་བུ་གི་གཅིན་པ་བཏང་སའི་ལབ་དགོས་རེད་པས། ང་ཚོ་གཅིན་པ་གསོག་སའི་འོག་ལ་ཨ་ནི་ད་ལྟ་ཡང་དེ་འདྲའི་སྣོད་ཆུང་ཆུང་ཞིག་ཡོད་པ་འདྲ། ད་དེའི་བཀོག་བཞག་མཁན་དེ་འདྲ་མང་པོ་ཡོང་བསྡད་ཀྱི་རེད། གང་ལྟར་ད་དེའི་ནང་ལོགས་ལ་ཨ་ནི་ནམ་རྒྱུན་ན་ད་གད་སྙིགས་གསོག་ས་བཟོ་འདྲ་ཞིག་རེད། ད་དེའི་གད་སྙིགས་མང་པོ་གསོག་བྱས་ད་དེ་འདྲ་ཆགས་ཀྱི་མེད་འགྲོ་རེད་པ། ད་དེ་འདྲའི་གི་ནད་ཡོད་ན་ཡོད་པ་དང་། ཨ་ནི་ད་དེའི་གི་ནད་རྟགས་འདྲ་པོ་དེ་ནི་ང་རང་ཚོ་དེ་འདྲ་ཞིག་ན་གི་ཡོད་ན། ཡང་ཅིག་གཅིན་པའི་ནང་ལོགས་ལ་ཁྲག་ཐོན་ཡ་རེད། ཨ་ནི་ཡང་ད་ལོ་ཆུང་ཆུང་ཡིན་པ་ཡིན་ན་ཡང་ཅིག་འཁྲིག་སྤྱོད་བྱས་པའི་སྐབས་སུ་དེའི་ནང་ལོགས་ལ་ཁྲག་འདྲ་དེ་འདྲ་ཡོང་གི་ཡོད་པ་འདྲ། ཨ་ནི་དེ་མིན་གྱི་ཡང་ཅིག་གཟུགས་པོ་སྐྱོ་བོ་ཆགས་ཡ། ཡང་གཅིན་པ་གི་བབས་ཚད་དེ་སྐྱོ་བོ་ཡོད་ཡ། ད་གཅིན་པ་ནམ་རྒྱུན་ནང་བཞིན་ཤུགས་ཆེན་པོ་མ་བབས་ཡ་དེ་འདྲའི་གི་གནས་ཚུལ་བྱུང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་པྲོ་སི་ཊེཊ་དེ་ལོ་60གི་ཡན་འདབ་ལ་ཨ་ནི་ན་ཡ་གི་ཉེན་ཁ་དེ་མང་ཡོད་དེ་བ། ལོ་15ལ་ཞེ་དྲག་ན་གི་མེད་པའི་གནས་ཚུལ་བཅས་འདུག་ཡང་ཁ་ཤས་ནང་མི་ལ་དེ་འདྲའི་གི་ཡང་རྒྱུད་པ་གི་ན་ཚ་དེ་འདྲ་ཡི་ཡོང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག